ལས་ཀ་ག་འདྲ་འདུག་ལས་སླ་པོ་འདུག་གས། འགྲིག་གི་འདུག་དེ་རིང་ཆོས་ཚོགས་ཀྱི་མཆོད་ཁང་བཟོ་བཅོས་བརྒྱབ་ཡིན། ལས་ཁུངས་ཀྱི་ལས་ཀ་འདྲ་པོ་རྙོག་དྲ་ཚ་པོ་དང་བྲེལ་བ་ཚ་པོ་ཡོད་མ་རེད། གུ་ཡངས་པོ་ཡོད་རེད། ད་དུང་ཆ་རྐྱེན་འཛོམས་པོ་ཡོད་རེད། བྱས་ཙང་ལས་ཀ་བྱེད་དུས་ཏོག་ཙམ་ལས་སླ་པོ་འདུག་ཨ་ལས། ཨ་ནི་ཆོས་ཚོགས་ཀྱི་ལས་ཀ་ཚར་སོང་ངས། ཚར་མ་སོང་། ཉི་མ་གསུམ་འགོར་ས་རེད། མཆོད་ཁང་གི་ཐོག་ཀྱང་བཟོ་བཅོས་རྒྱབ་དགོས་འདུག་ཨ་ལས། རོགས་པ་ཡོད་པས། ཡོད་རེད། ཁྱོན་བསྡོམས་མི་ལྔ་ཙམ་ཡོད་རེད། ཆོས་ཚོགས་ལ་ཡོང་འབབ་ཞེ་དྲག་ཡོད་མ་རེད་པ། བྱས་ཙང་རིན་པོ་ཆེའི་སློབ་མ་ཚོས་རོགས་པ་བྱེད་ཀྱི་ཡོད་རེད། རེད། ཏག་ཏག་རེད། དེ་རིང་ང་དང་ལས་རོགས་ཚང་མ་ལ་ལས་ཁུངས་འགན་འཛིན་གྱིས་གླ་ཆ་སྤར་སོང་། ད་ལོ་ལས་ཁུངས་ལ་ཁེ་ཕན་ཡག་པོ་བྱུང་ཡོད་ས་རེད། ཨ་ལས་ཡག་པོ་བྱུང་། བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་དགོང་དག་ཁ་ལག་ག་རེ་ཟ་གས། དགོང་དག་ཁ་ལག་ཚལ་དང་བག་ལེབ་ཟ་གས། རེད། ཏག་ཏག་རེད། ངས་བཟོ་རོགས་བྱེད་གོ། དགོས་མ་རེད། ངས་བཟོ་གོ། རང་གཟུགས་པོ་འཁྲུད་ནས་ལྷོད་ལྷོད་བྱས་ནས་སྡོད། བོད་སྐད་འཛིན་གྲྭ་ཡོད་མ་རེད་པས། ཡོད་རེད། དགོང་དག་ཆུ་ཚོད་8་པ་ལ་རེད། ཡ་ཡ། ཨ་ནི་ང་གཟུགས་པོ་འཁྲུད་གར་འགྲོ་གི་ཡིན་ད།